ཞོགས་པ་བདེ་ལེགས། ཡ་ད་ཁ་སང་ང་ཚོ་རྩ་བ་དེ་དེ་བཞག་རོ། ད་ལས་དང་ཉོན་མོངས་ཟེར་དེ་འཁོར་བའི་གི་རྒྱུ་ཡིན་པ་གཅིག་མཚུངས་བྱས། ད་འཁོར་བའི་གི་རྒྱུ་བྱེད་ཀྱི་ཡོད་རེད། ད་འཁོར་བ་ལ་སྐྱེ་ཡ་ལ་རྒྱུ་ཉོན་མོངས་བྱས། ལས་བྱས། ལས་ཉོན་གཉིས་རེད་བ། ལས་དང་ཉོན་མོངས་གཉིས་ང་ཚོ་ཀུན་འབྱུང་བདེན་པ་ཟེར་གྱི་རེད། ད་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་རེད་བྱས། ཡིན་ན་ཡང་དེའི་ནང་ནས་གཙོ་བོ་དེ་ག་རེ་རེད་ཟེར་ན་ཉོན་མོངས་རེད། ཉོན་མོངས་སྤོང་ཡ་ལ་ཡ་འབད་རྩོལ་བྱས་པ་མ་གཏོགས་ལས་སྤོང་ཡ། ཉོན་མོངས་ལ་ཡ་ག་རེ་ཟེར་བ། ད་སྤོང་ཡ་གི་གཉེན་པོ་མ་བསྟེན་པ་བྱས། ལས་ཅིག་ལྡོག་ཡ་གི་འབད་རྩོལ་བྱས་དཀའ་ལས་བརྒྱབ་བསྡད་པ་ན་དེ་དོན་མེད་རེད། དོན་མེད་རེད། དོན་དག་ཡོད་མ་རེད། གང་ཡིན་ཟེར་ན་ཉོན་མོངས་རིང་ཉོན་མོངས་ཡོང་བའི་རིང་འདི་ལ་ལས་ཡོད་ཡོད་པ་རེད། ད་ལས་ཟད་བྱས་ནས་དཔེ་དེ་ལས་ཕར་གཏན་དུ་ཟད་སོང་ཟེར་ཅིག་ཡོང་མ་རེད། ཉོན་མོངས་མ་ཟད་པའི་རིང་འདི་ལ། དེ་ཡིན་དུས་ག་ལ་ཉོན་མོངས་སྤོང་ཡ་ལ་འབད་རྩོལ་བྱས་པ་མ་གཏོགས་ལས་སྤོང་ཡ་ལ་འབད་རྩོལ་བྱས་པ་ཡིན་ན་དཀའ་ལས་རེད་གསུང་ཡ་ཅིག་ཁ་སང་རེད་བ། གང་ཡིན་ཟེར་ན་ལས་ཟད་ཡ་གི་ཆེད་དུ་དཀའ་ལས་མང་པོ་བརྒྱབ་ཡིན་ན་ཡང་རེད་བ། ད་ང་ཚོ་ཅིག་གི་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་གིས་ཐར་པ་སྒྲུབ་ཡ་ཡིན་ཟེར་སོ། ད་ལུས་ཀྱི་དཀའ་ཐུབ་ཞེ་པོ་ཅིག་བསྟེན་ཡ་འདུག་བ། དཔེ་དེ་ནང་བཞིན་བྱས་ནས་ལུས་ཀྱི་དཀའ་ཐུབ་ཞེ་པོ་སྤྱད་པ་ཡིན་ན་ཡང་མཐའ་ལ་ཡང་ལུས་ཅིག་གི་ལས་འདི་ཕར་གཏན་དུ་ཟད་སོང་ཟེར་ཅིག་རྩ་ནས་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་ལས་ཟེར་དེ་མཐའ་ཡས་པ་ཅིག་རེད་ཟེར་བ། ལས་ཟེར་དེ་མཐའ་ཡས་པ་ཅིག་རེད། ལས་ཟེར་མཐའ་ཡས་པ་ཡོད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ང་ཚོ་སེམས་ཅན་གྱི་རྒྱུད་ལ་ཡང་ལས་རྣམ་གྲངས་མཐའ་ཡས་པ་ཡོད་པའི་རྒྱུ་མཚན་དེ་ཡོད་པའི་རྒྱུ་མཚན་བཀོད་ཡོང་དུས་ག་ལ་འབྲས་བུ་བདེ་སྡུག་ཚུལ་མིན། ད་བདེ་སྡུག་འབྲས་བུ་དེ་ཡང་དག་པ་དང་ཡང་དག་པ་མ་ཡིན་པ་ཡོད་པ་ཅིག་མངོན་སུམ་དུ་མཐོང་བའི་རྒྱུ་མཚན་གྱིས་དེ་ནི་སེམས་ཅན་རྣམས་ལ་ཡང་ལས་དེ་ཚོ་ཡང་རྣམ་གྲངས་ཡོད་པ་དང་མཐའ་ཡས་པ་ཅིག་ཡོད་པ་དེ་དཔོག་ཐུབ་ཡ་ཅིག་འདུག་ཟེར་བ། ད་ང་ཚོ་ནམ་རྒྱུན་བསྡུས་གྲྭའི་ནང་ལ་འབྲས་རྟགས་ཡང་དག་ཟེར་གྱི་ཡོད་རེད་བ། འབྲས་བུའི་རྟགས་ལས་རྒྱུ་སྒྲུབ་ཀྱི་ཡོད་རེད་བ། འབྲས་བུ་དེ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་ཅིག་ཡོད་པ་ཡིན་ན་རྒྱུ་དེ་ལ་ཡང་ཡིད་དུ་འོང་བའི་ཆ་གཅིག་དང་ཡིད་དུ་མི་འོང་བའི་ཆ་གཅིག་ཡོད་པ་ཐག་ཆོད་རེད་བ། དེ་ཡིན་དུས་སྐྱེས་བུ་རྣམས་ཀྱི་རྒྱུད་ལ་ཡང་ལས་རྣམ་གྲངས་མཐའ་ཡས་པ་ཅིག་ཡོད་པ་དེ་འབྲས་བུ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་སྣ་ཚོགས་ཅིག་ང་ཚོ་མཐོང་ཡ་ཡོད་པའི་རྒྱུ་མཚན་གྱིས། ད་ལས་རྣམ་མང་ལས་དེ་རྣམ་གྲངས་མཐའ་ཡས་པ་ཅིག་ནུས་པ་མཐའ་ཡས་པ་ཅིག་ཡོད་པ་ཅིག་རྟོགས་ཐུབ་ཀྱི་འདུག་གསུངས་པ་རེད། དེ་ཡིན་དུས་ག་ལ་ད་ལས་དེ་ཟད་ཡ་གི་ཆེད་དུ་ཅིག་གི་ཉོན་མོངས་ཟད་ཡ་ཅིག་ཕར་ཉོན་མོངས་ཀྱི་རིགས་དེ་ལ་ཡ་གཉེན་པོ་མ་བསྟེན་པ་བྱས་ལས་དེ་ལྡོག་ཡ་རང་བྱས་ནས་དཀའ་ལས་བརྒྱབ་ཡོད་ན་དོན་མེད་རེད། དེ་གསུངས་རེད་བ། ད་དེ་ཡིན་དུས་དེ་ལ་ད་དེ་རིང་གི་རྩ་བ་དེ་འདི་གསུངས་འདུག་ད་ཉོན། གཅིག་ལུས་ཀྱི་དཀའ་ཐུབ་ལ་སྤྱད་པ། ལུས་ཀྱི་དཀའ་ཐུབ་རེད་བ། ལུས་ཀྱི་དཀའ་ཐུབ་གཅིག་བྱས་པ་ལ་བརྟེན་ནས། ལུས་ཀྱི་དཀའ་ཐུབ་གཅིག་བྱས་པའི་དངོས་པོ་གཅིག་ལ་བརྟེན་ནས་དེ་ནི་ལས་ཐམས་ཅད་ཟད་ཀྱི་རེད་པས་ཟེར་ན་ཟད་ཀྱི་མ་རེད། ད་ཟད་མི་ཟད་པའི་རྩ་བ་དེ་འདིར་མར་གསུངས་ཡོང་དུས་ག་ལ། ཉོན་མོངས་གཅིག་དངོས་གཅིག་ཉོན་མོངས་གཅིག་ག་རེ་ཟེར། ཉོན་མོངས་དངོས་གཅིག་གིས་མི་ཟད། ད་དེ་རྩ་བ་འདི་ག་རང་ཚིག་རྐང་པ་འདི་ག་རང་ག་རེ་གསུངས་རེད་ཟེར་ན། ཕྱི་ལོགས་ལ་ཡང་ལུས་ཀྱི་ཐོག་ནས་དཀའ་ཐུབ་མང་པོ་ཅིག་སྤྱད་པ་བྱས་རེད་བ། ལུས་ཀྱི་དཀའ་ཐུབ་མང་པོ་སྤྱད་པ་ཡིན་ན་ཡང་ད་ཅིག་གིས་དེའི་གི་ལས་ཐམས་ཅད་ཟད་ཀྱི་རེད་པས་ཟེར་ན། ལས་ཐམས་ཅད་ཟེར་དུས་ད་ལུས་ཀྱི་ལས་ངག་གི་ལས་ཡིད་ཀྱི་ལས། ད་དེ་ལ་ཡང་མི་དགེ་བ་མང་པོ་ཞིག་ད་ལུས་ཀྱི་མི་དགེ་བ། ངག་གི་མི་དགེ་བའི་ལས། ཡིད་ཀྱི་མི་དགེ་བའི་ལས། ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་འཁོར་བ་སྐྱེ་བ་ལས་ཐོག་མ་མེད་པ་ཡོད་དུས་ལས་དཀར་ནག་ད་ཅིག་གི་ལས་མི་དགེ་བའི་ལས་དེ་གྲངས་ལས་འདས་པ་ཞིག་བསགས་ཡོད་རེད་བ། ད་ད་ལྟ་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལས་དཀར་ནག་ཅིག་གི་ལ་ག་རེ་ཟེར་དགོས་རེད། ད་ལས་མི་དགེ་བའི་ཕྱོགས་ཞེ་དྲག་བསགས་མེད་བསམ་པ་ཅིག་ཡོད་ན་ཡང་དོན་གྱིས་ད་སོ་སོ་ལ་ཡང་ལས་མི་དགེ་བའི་ཆ་དེ་དཔེ་དེ་དཔེ་གྲངས་ལས་འདས་པ་ཅིག་ཡོད་རེད་བ། ད་འཁོར་བ་ཐོག་མ་མེད་པ་ཡིན་དུས་ལས་བསགས་པ་དེ་ཐོག་མ་མེད་པ་ཅིག་བསགས་ཡོད་རེད་བ། ཡིན་དུས་ག་ལ་ད་ད་ལྟའི་གི་ཚེ་འདི་གི་དཀའ་ཐུབ་ཅིག་ལ་བརྟེན་ནས། དེ་ནས་དཀའ་ཐུབ་ལུས་ངག་གི་ད་ལུས་ཀྱི་དཀའ་ཐུབ་ཅིག་ལ་བརྟེན་ནས་ལས་ཀུན་ཟད་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ལས་མཐའ་ཡས་པ་རེད། ལས་ཟེར་དེ་མཐའ་ཡས་པ་རེད། མཐའ་ཡས་པ་ཟེར་དུས་ག་ལ་ད་དངོས་གནས་ཁོ་རང་འཁོར་བ་ཐོག་མ་མཐའ་ཡས་པ་ཅིག་ཡིན་དུས། ཐོག་མ་མེད་པ་ཅིག་ཡིན་དུས་ག་ལ་དེ་ནས་ལས་མཐའ་ཡས་པ་ཅིག་རེད། འོ་དེ་གསུངས་རེད། དེ་ནས་ཡིན་དུས་ད་དེའི་རྗེས་ལ་ད་རྩ་བ་དེ་ནི་མར་ཀློག་པས་ན། རྣམ་མཁྱེན་བདེ་སྐྱིད་འབྲས་བུ་ནི། ཆུང་འགྱུར་རིང་མིན། ག་རེ་ཟེར། ཆུང་འགྱུར་རིང་མིན་མཐུན་རྐྱེན་མིན། འབྲས་བུ་ཉམས་སུ་མྱོང་བ་ནི། ད་དེ་འདྲ་ཡོང་གི་འདུག་བ། ང་ཚོས་ད་ལྟ་དེ་ཕྱི་རོལ་པའི་གི་དཔེར་ན་ཕྱི་རོལ་པ་ལ་སོགས་པ་དེ་ཚོ་གི་ལུས་ཀྱི་དཀའ་ཐུབ་བྱས་ངག་གི་དཀའ་ཐུབ་བྱས་ཞེ་པོ་བྱས་ཡོད་རེད་བ། འོ་ད་ཕྱི་རོལ་པ་ཁོ་རང་ཚོའི་བསམ་བློ་ནང་ག་རེ་ཡོད་རེད་ཟེར་ན་ཐར་པ་ཐོབ་པའི་ཆེད་དུ་རང་རེད་བསམ་གྱི་ཡོད་རེད་བ། ད་ཐར་པ་ཐོབ་པའི་ཆེད་དུ་ལུས་ཀྱི་དཀའ་ཐུབ་བྱས་ངག་གི་དཀའ་ཐུབ་བྱས་བྱེད་ཀྱི་ཡོད་རེད་ཅེས། ཡིན་ན་ཡང་ནང་ཆོས་ནང་ནས་ཕར་འགྲེལ་བཤད་རྒྱག་ཡོང་དུས་དེ་ཚོ་གང་ག་བྱེད་དགོས་ཡ་དེ་སྐྱེ་བ་སྔོན་མ་ལས་ཀྱི་འབྲས་བུ་རེད་གསུང་གི་ཡོད་རེད་བ། ལས་ཀྱི་འབྲས་བུ། ད་གོ་རྡོག་རྡོག་ག་རེ་ཟེར། གབ་ཆུ་ཁོ་ལ་ཏག་ཏག་ཆགས་བསྡད་ཡོད་རེད། ཕྱི་རོལ་པ་ཁོ་རང་ཚོའི་བསམ་བློ་ནང་ལོགས་ལ་ཐར་པ་ཐོབ་པའི་དཀའ་ཐུབ་ཡིན་བསམ་གྱི་ཡོད་རེད། ད་དཀའ་ཐུབ་བྱེད་དགོས་ཡ། ཟས་མ་བསྟེན་པར་དཀའ་བ་སྤྱད་ཡ། དེ་ནས་ངག་གི་ཐོག་ནས་སྐད་ཆ་མ་བཤད་པར་དཀའ་བ་སྤྱད་ཡ། ད་དེ་འདྲའི་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་ཕྱི་རོལ་པ་གིས་བྱས་ཀྱི་འདུག་བ། འོ་དེ་འདྲ་བྱས་ཡོད་རེད། ད་ལུས་ཀྱི་ཆ་ནས་དཀའ་ཐུབ་སྤྱད་ནས་དཔེ་དེ་ཞེ་པོ་ཅིག་ཕར་ལུས་ལ་ཡ་གཅིག་གི་ག་རེ་ཟེར་བ་རེད། ཟས་མ་བསྟེན་པར་རྒྱུན་རིང་པོ་ཞེ་པོ་བསྡད་ཡ་དེ་འདྲ་ཡོང་གི་འདུག་བ། རྒྱུན་རིང་པོ་ཞེ་པོ་ཅིག་ཟས་མ་བསྟེན་པ། རྒྱུན་རིང་པོ་ཞེ་པོ་ཅིག་སྐད་ཆ་མ་བཤད་པ་དེ་འདྲའི་བསྡད་ཡ་དེ་སྐྱེ་བ་སྔོན་མ་ལས་ཀྱི་འབྲས་བུ་རེད། ལས་ཀྱི་འབྲས་བུ་མྱོང་གི་ཡོད་རེད། ལས་ཀྱི་འབྲས་བུ་མྱོང་བ་དེ་ཉིད་ལ་བརྟེན་ནས་དེ་ནས་སྐྱེ་བ་སྔོན་མ་གི་ད་ལས་བྱས་བཞག་པ་དེ་ཆུང་འགྲོ་ཡ་བྱུང་གི་ཡོད་རེད་མ་གཏོགས། དེ་གི་ལས་དེ་དཀའ་ཐུབ་སྤྱད་པ་དེ་ཉིད་ལས་དེ་གི་རིགས་མི་མཐུན་པའི་གི་ལས་དེ་ཚོ་ཕར་ཟད་འགྲོ་ཡ་ཅིག་ཡོད་མ་རེད། ད་རིགས་མཐུན་པ་ཟེར་སྐྱེ་བ་སྔོན་མ་དཔེར་ན་མི་ལ་ཡ་གཅིག་གིས་ཟང་ཟིང་གི་སྦྱིན་པ་མ་སྤྲད་པ་བཟོ་རེད་རེད་བ། མི་གཞན་གྱི་ཟས་འཕྲོག་པ་བཟོ་རེད་རེད་བ། དེ་འདྲའི་གི་འབྲས་བུ་ལ་ཚེ་འདི་ལ་ཡང་ཨང་གི་ཟ་ཡ་མ་བསྟེན་པ་བྱས་རེད་བ། ག་རེ་ཟེར་བ་ད་ཟས་མ་བསྟེན་པ་བྱས་དཀའ་ལས་རྒྱག་དགོས་དེ་སྐྱེ་བ་སྔོན་མ་གཞན་གྱི་ཟས་འཕྲོག་པ། གཞན་ལ་ཟང་ཟིང་གི་སྦྱིན་པ་མ་བཏང་བའི་འབྲས་བུ་ཡིན་དུས། ད་དེ་རིགས་མཐུན་པའི་གི་འབྲས་བུ་དེ་གི་ད་རིགས་མཐུན་པའི་ལས་དེ་གི་ད་ལྟ་དེ་སྡུག་བསྔལ་མྱོང་བ་ལ་དེ་ནི་ཆུང་འགྲོ་ཡ་ཅིག་ཡོང་གི་རེད། ད་རྩ་བ་ཉིད་ནས་ལས་ཟད་ཟད་དེ་ཡོང་གི་མ་རེད། ཡིན་ནའི་ཆུང་འགྲོ་ཡ་ཅིག་རེད་བ། ཆུང་འགྲོ་ཡ་ཅིག་ཡོང་གི་འདུག་བ། ཆུང་འགྲོ་ཡ་ཟེར་དུས་ད་ང་ཚོ་ནང་ཆོས་སྐད་ཆ་བཤད་པ་ཡིན་ན་ལས་དག་པ་ཅིག་རེད་བ། ལུས་ངག་ལས་དག་པ། ལས་དག་པ་བཟོ་འདྲ་ཅིག་རེད་བ། ཆུང་འགྲོ་གི་ཡོད་རེད། ད་ཆུང་ཟེར་དུས་ག་ལ་ད་ང་ཚོ་ནང་ཆོས་ནང་སྐད་ཆ་བཤད་པ་ཡིན་ན་ལས་དག་པ་ལ་གཉེན་པོ་སྟོབས་བཞི་ཚང་དགོས་རེད། ད་རྒྱུ་སེམས་དང་སྡོམ་སེམས་དང་དེ་འདྲས་མེད་པ་ཡིན་ན་ལས་དག་གི་ཡོད་མ་རེད། ཡིན་དུས་ད་ལས་ཆུང་བ་འགྲོ་ཡ་ཅིག་རེད་བ། ལས་དེ་གི་འབྲས་བུ་མྱོང་བ་ལ་བརྟེན་ནས་སྔ་མའི་རིགས་མཐུན་པའི་གི་རྒྱུ་དང་རྒྱུ་དེ་དང་འབྲས་བུ་དེ་རིགས་མཐུན་པའི་གི་ད་ལས་དེ་ཆུང་ཕྱིན་པ་ཅིག་མ་གཏོགས། རིགས་མི་མཐུན་པའི་ལས་དེ་ཟད་འགྲོ་ཡ་ཅིག་ཆུང་འགྲོ་ཡ་ཅིག་ཡོད་མ་རེད། རིགས་མི་མཐུན་པའི་ལས་ཟེར་དུས་དཔེ་ཅིག་ད་དེ་ངག་གི་ལས་དང་ཡིད་ཀྱི་ལས་དེ་ཚོ། ངག་གི་ལས་ཟེར་དུས་ངག་ཁོ་རང་ནས་ཅིག་གི་ག་རེ་ཟེར། དཀའ་ལས་བརྒྱབ་ནས་བསགས་དག་པ་བྱེད་དགོས་འདུག་མ་གཏོགས། ལུས་ཀྱི་སྡིག་སྦྱོང་ལུས་ཀྱི་དཀའ་ཐུབ་སྤྱད་པ་ཙམ་གྱིས་ངག་གི་ལས་དག་མི་འདུག་བ། ཡིད་ཀྱི་ཉེས་པ་དེ་ཡིད་ཁོ་རང་ནས་བསམ་བློ་བཏང་ཡ་རེད་མ་གཏོགས། ལུས་ཀྱི་དཀའ་ཐུབ་སྤྱད་པ་དང་། འོ་དེ་ནས་ངག་གི་དཀའ་ཐུབ་སྤྱད་པ་ལ་དེ་ནས་ཡིད་ཀྱི་ཉེས་པ་དག་མི་འདུག་དེ་རིགས་མི་མཐུན་པ་ཟེར་གི་འདུག་རིགས་མི་མཐུན་པའི་གི་ལས་དེ་དག་པ་ཡོད་མ་རེད། ད་རིགས་མཐུན་པའི་ལས་དེ་སྐྱེ་བ་སྔོན་མ་ཞིག་ལས་བསགས་བཞག་པ་དེ་གི་ད་ལྟའི་དཀའ་ལས་བརྒྱབ་བཞག་པ་དེ་དཀའ་ལས་མྱོང་བ་ཡིན་ཙང་དེའི་གི་མཐུ་ལ་བརྟེན་ནས་དེ་ནས་འབྲས་བུ་མྱོང་བ་ཡིན་ཙང་དེའི་མཐུ་ལ་བརྟེན་ནས་སྔ་མའི་ལས་དེ་ཆུང་བ་ཕྱིན་པ་ཅིག་རེད། རེད་མ་གཏོགས་པའི་ལས་རྩ་བ་ཉིད་ནས་ཟད་འགྲོ་ཡ་ཅིག་མ་རེད། དེ་ཡིན་དུས་ད་ལྟ་དཀའ་ཐུབ་བསྟེན་ཡ་དེ་ཡང་ལས་རེད། སྐྱེ་བ་སྔོན་མ་ལས་རེད། ད་སྐྱེ་བ་སྔོན་མ་ལས་རེད་གསུངས་ཡོད་རེད་བ། དཔེར་ན་ང་རང་ཚོ་ད་ལྟ་དེ་ཕྱི་རོལ་པ་གིས་ཐར་པ་སྒྲུབ་ཡ་གི་ཐབས་ལ་ཡ་མེ་ནང་ལ་མཆོང་ཡ་སོགས་རེད། དོང་རྩེ་གསུམ་ལ་མཆོང་ཡ་སོགས་རེད། དེ་འདྲ་འདུག་བ། འོ་ད་དེ་ཚོ་ཡང་སྐྱེ་བ་སྔོན་མ་རང་གིས་ལས་བྱས་བཞག་པ་རེད། ད་ལས་བྱས་པའི་གི་འབྲས་བུ་དེ་ད་ལྟ་ཚེ་འདིར་སྨིན་གྱི་ཡོད་རེད་མ་གཏོགས། འོ་ད་ཁོ་རང་ཚོ་བསམ་བློ་ནང་ཐར་པ་སྒྲུབ་ཡ་རེད་ཟེར་གྱི་ཡོད་རེད་བ། ཐར་པ་སྒྲུབ་ཡ་གི་ཐབས་ཡིན་ཟེར་གྱི་ཡོད་རེད། ད་ཐར་པ་སྒྲུབ་ཡ་ཐབས་ཡིན་ཟེར་གྱི་ཡོད་རེད། ད་ནང་པ་གིས་ད་དེ་རྦད་དེ་ལོག་པ་རེད། ཐར་པ་སྒྲུབ་རྒྱུ་ཕར་བཞག་ད་ལས་བསགས་དུའང་ཉེས་པ་བསགས་ཀྱི་ཡོད་རེད་བ། ལས་བསགས་དུས་སོ་སོ་ལུས་ལ་ཡང་སྡུག་པོ་བཏང་ཡོང་དུས་ག་ལ་སྡུག་པོ་བཏང་བྱས་ནས་བྱས་དུས་ལས་ངན་པ་ཞིག་བསགས་ཡོང་གི་རེད། རེད་བ། སྔ་མའི་གི་ལས་དེ་ཡང་གཅིག་མྱོང་། དེའི་སྒང་ལ་ཡང་ད་ལྟ་སོ་སོ་གི་ཅིག་བསམ་བློ་ལོག་པ་ཟེར་ནས་མི་འདུག་ལོག་པ་བསམ་བློ་ཕྱིན་ཅི་ལོག་ཅིག་གི་དབང་གིས་ཡང་ལས་ལུས་ལ་ཡང་དཀའ་ཐུབ་ཞེ་པོ་སྤྱད་དུས་ལུས་ལ་སྡུག་པོ་བཏང་གི་ཡོད་རེད་བ། འོ་རང་གི་ལུས་ལ་རང་གིས་སྡུག་པོ་བཏང་གི་ཡོད་རེད་བ། འོ་ད་ཉེས་པ་བསགས་ཡོད་རེད། ཉེས་པ་བསགས་དུས་བསགས་ཡ་ཅིག་རེད་བ། འོ་དེ་འདྲ་གསུང་གི་ཡོད་རེད། ད་དེ་ཡིན་དུས་སྐྱེ་བ་སྔོན་མ་གི་ལས་ངན་པ་བྱས་བཞག་པའི་འབྲས་བུ་དེ་ད་རིགས་མཐུན་པའི་གི་འབྲས་བུ་དེ་ཆུང་འགྲོ་ཡ་ཅིག་རེད། རིགས་མི་མཐུན་པའི་འབྲས་བུ་དེ་ཆུང་འགྲོ་ཡ་ཅིག་ཡོད་མ་རེད། རེད་བ། དེ་ནས་ཡང་ད་རིགས་མཐུན་པ་དང་རིགས་མི་མཐུན་པའི་གི་འབྲས་བུ་རིགས་ཐ་དད་པ་ཟད་པར་བྱེད་པ་ཅིག་རེད་པས་ཟེར་ན། ད་ཅིག་གི་སྔ་མའི་ལས་དེ་ད་ལྟའི་གི་དཀའ་སྡུག་མྱོང་བ་དེ་ལ་བརྟེན་ནས་སྔ་མའི་གི་ལས་རིགས་མཐུན་པའི་ལས་དང་རིགས་མི་མཐུན་པའི་ལས་རེད་བ། ད་ལྟ་དཔེར་ན་ཚེ་འདི་ལ་ཆ་བཞག་པ་ན་གྲོད་ཁོག་ཞེ་པོ་ལྟོགས་བསྡད་པའི་སྐབས་ལ་རེད་བ། བཀྲེས་པའི་སྡུག་བསྔལ་ད་ཅིག་གི་ཟས་མ་ཟ་བ་བྱས་རེད་བ། ཁ་སྐོམ་པའི་སྐབས་ལ་ཆུ་མ་འཐུང་བ་བྱས་ཞེ་པོ་ཅིག་སྡུག་རུས་བརྒྱབ་བསྡད་ཡ་ཅིག་འདུག་བ། སྡུག་རུས་བརྒྱབ་ནས་ད་ད་ལྟ་དེ་ཕྱི་རོལ་མུ་སྟེགས་པའི་ཞེ་པོ་ཅིག་དཀའ་ཐུབ་བསྟེན་གྱི་ཡོད་རེད་བ། ད་དུས་ཚོད་གང་ག་ལ་སྐྱེ་བ་སྔོན་མ་གི་ལས་བྱས་བཞག་པ་ཡིན་དུས་ག་ལ་དེའི་སྔར་གྱི་རིགས་མཐུན་པའི་གི་རྒྱུ་དེའི་གི་འབྲས་བུ་ད་ལྟ་མྱོང་བ་ཡིན་ཙང་རིགས་མཐུན་པའི་ལས་དེ་ཆུང་འགྲོ་ཡ་ཅིག་མ་གཏོགས། རིགས་མི་མཐུན་པའི་ལུས་ངག་གི་ད་ལུས་གཞན་གྱི་ངག་གི་ལས་དང་ཡིད་ཀྱི་ལས་དང་དེ་ཚོ་ཟད་པ་ཅིག་ཡོང་མ་རེད། མཐའ་དག་ཟད་པ་ཟེར་དུས་མེད་པ་ཆགས་འགྲོ་ཡོད་མ་རེད། ཆུང་འགྲོ་ཡ་ཅིག་མ་གཏོགས་རེད་བ། དཀའ་ཐུབ་བསྟེན་ཡ་ལ་བརྟེན་ནས་ཆུང་འགྲོ་ཡ་ཅིག་མ་གཏོགས་ཟད་འགྲོ་ཡ་ཅིག་ཡོད་མ་རེད། རེད་བ། དེ་འདྲ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ད་ལྟ་ང་རང་ཚོ་ཆ་བཞག་པ་ན་ལུས་ལ་ཡང་ནད་ན་ཚ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ད་སོ་ད་སྐྱེ་བ་སྔོན་མ་གི་མི་གཞན་གྱི་ལུས་ལ་གནོད་པ་བྱས་བཞག་པའི་འབྲས་བུ་རེད་ཟེར་གྱི་ཡོད་རེད་བ། ང་རང་ཚོ་ད་ལྟའི་གི་ལུས་ལ་ཡང་ན་རྒྱུ་ཚ་རྒྱུ་མང་པོ་ཡོང་བསྡད་པ་དེ་སྐྱེ་བ་སྔོན་མ་ལས་ངན་པ་བྱས་བཞག་པའི་འབྲས་བུ་རེད། དེ་ཡང་ངན་པ་སུ་ལ་བྱས་རེད། སེམས་ཅན་ལ་ངན་པ་བྱས་པའི་འབྲས་བུ་རེད། སེམས་ཅན་གྱི་ལུས་ལ་རྡུང་རྡེག་བྱས་པའི་འབྲས་བུ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོ་རྒྱལ་སྲས་ཆེན་པོ་ད་ཇོ་བོ་རྗེ་གི་དཔལ་ལྡན་ཨ་ཏི་ཤ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་དྷརྨ་རཀྵི་ཏ་ཞུ་ཡ་གི་ཁོང་གི་བློ་སྦྱོང་མཚོན་ཆ་ནང་བློ་སྦྱོང་མཚོན་ཆ་འཁོར་ལོ་ནང་འདུག་བ། ད་འགྲོ་བའི་ལུས་ལ་གནོད་པ་བྱེད་པའི་ཚེ་ངེས་པར་གཞན་གྱི་ད་གཅིག་ཡོད་རེད། ད་ག་ས་རང་གི་ལུས་ལ་གནོད་པ་བྱུང་བའི་ཚེ་འགྲོ་བ་གཞན་གྱི་ལུས་ལ་གནོད་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་སྡུག་བསྔལ་མ་ལུས་རང་ལ་བླངས་ཟེར་གྱི་ད་ཚིགས་བཅད་ཡོད་རེད། དེ་ཡིན་དུས་ད་སོ་སོ་ལ་ལུས་ན་ཚ་ན་བསྡད་ཡ་དེ་ག་འདྲ་སེ་ཡོང་གི་རེད་ཟེར་ན། རིགས་མཐུན་པ་རང་གི་སྐྱེ་བ་སྔོན་མ་གཞན་གྱི་ལུས་ལ་ཡང་གནོད་པ་སྐྱེལ་བའི་གི་འབྲས་བུ་རེད། བྱས་ཙང་ད་ད་ལྟ་སྡུག་བསྔལ་མྱོང་བསྡད་པ་དེ་རྦད་དེ་ཁོང་ཁྲོ་མ་བྱས་པ་ཅིག་ཉམས་ལེན་བྱེད་དགོས་རེད། དང་ལེན་ཞུ་དགོས་རེད་ཟེར་གྱི་བ། འོ་དེ་ནང་བཞིན་བྱས་ནས་ད་ལུས་སེམས་གཉིས་ཀ་ལོ་ང་རང་ས་ད་ལྟའི་ཚེ་འདི་ལ་ཡང་ལུས་སེམས་གཉིས་ཀ་ནང་ལ་སྡུག་བསྔལ་བྱུང་བསྡད་པ་གང་ག་ལོ་སྐྱེ་བ་སྔོན་མ་གཞན་གྱི་ལུས་ལ་གནོད་པ་སྐྱེལ་བ་དང་གཞན་གྱི་སེམས་རྒྱུད་དཀྲུགས་པ་གི་ད་འབྲས་བུ་ཆགས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་ཕྱི་རོལ་མུ་སྟེགས་པའི་ལུས་དཀའ་ཐུབ་ཞེ་པོ་བསྟེན་བསྡད་ཡ་དེ་ཡང་སྐྱེ་བ་སྔོན་མ་གཞན་གྱི་ལུས་ལ་གནོད་པ་སྐྱེལ་བའི་གི་ད་འབྲས་བུ་ད་ལྟའི་གི་ཚེ་འདི་ལ་ཡང་དཀའ་ཐུབ་བསྟེན་དགོས་ཡ་དེ་འདྲའི་ཆགས་བསྡད་པ་དེ་འདྲའི་དཀའ་ཐུབ་བསྟེན་དགོས་ཡ་དེ་འདྲའི་ཆགས་ཀྱི་ཡོད་རེད། ད་དཀའ་ཐུབ་བསྟེན་པ་དེ་ཆགས་པ་དེ་སྔ་མའི་ལས་རིགས་མཐུན་པའི་གི་རྒྱུ་དེ་ད་ལས་དེ་ཆུང་འགྲོ་གི་ཡོད་རེད། ལས་རྩ་བ་ཉིད་ནས་ཟད་ཀྱི་མ་རེད། ལས་ཟད་པ་ལ་ལས་དེ་རིགས་མཐུན་པའི་རྒྱུ་དེ་དང་རིགས་མཐུན་པའི་ལས་དེ་དང་རིགས་མི་མཐུན་པའི་ལས་གཉིས་ཀ་ལོ་རྩ་བ་ཉིད་ནས་ཕར་ཟད་པར་བྱེད་པ་ལ། ད་རེད་བ། ཟད་པར་བྱེད་པ་ལ་ངེས་པར་དུ་རང་གི་རྒྱུད་ཀྱི་ཉོན་མོངས་དེ་མ་ཟད་པ་ཡོང་གི་ཡོད་མ་རེད། ཟད་པ་ལབ་དུས་ག་ལ་རྩ་བ་ཉིད་ནས་ཕྱི་མ་ཕན་ཆད་ལ་ལས་མ་བསགས་པ་ཅིག་དགོས་ཡོད་རེད་བ། ད་ལས་ཟད་པ་རེད་ལབ་དུས་ག་ལ་སྔ་མའི་གི་ལས་དེ་ཟད་པ་རེད་ལབ་དུས་ཟད་དེ་སྔ་མའི་གི་ལས་མཐའ་དག་ཟད་པ་རེད་ལབ་དུས་ད་ལྟའི་གང་ཟག་དེ་གི་ལས་གསར་དུ་མ་བསགས་པ་ཅིག་དགོས་ཡོད་རེད། དེ་མི་འདུག་བ། ལས་གསར་དུ་བསགས་ཡོང་གི་འདུག་ཨང་། སྔ་མའི་གི་ལས་དེ་ལ་ཡ་ཅིག་གི་འོ་ད་དཀའ་ལས་བྱུང་བ་ལ་བརྟེན་ནས་ཆུང་བ་ཕྱིན་པ་ཡིན་ན་ཡང་ད་ལྟ་གསར་དུ་ལས་བསགས་ཡ་ཅིག་ཡོང་གི་རེད་བ། གསར་དུ་ཡང་ཉོན་མོངས་དུག་གསུམ་སྐྱེས་ནས་ཡང་ལས་བསགས། དེ་འདྲའི་ཅིག་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད་བ། ད་ལས་མ་ཟད་ཙང་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད་བ། འོ་ད་དེ་རེད། ལས་གསར་དུ་ཟད་པ་མ་ཡིན་ཏེ། ད་དེ་རེད། ད་དེ་གི་རྩ་བ་དེ་གིས་ག་རེ་གསུངས་འདུག་ཟེར་ན། སྐྱེ་བ་སྔོན་མ་གི་ལས་ཀྱི་འབྲས་བུ་ད་ལྟའི་ཚེ་འདི་ལ་དཀའ་ཐུབ་ཞེ་པོ་བྱས་བསྡད་པ་ཡིན་ན་ཡང་དཀའ་ཐུབ་བྱས་པའི་འབྲས་བུ་དེ་སྐྱེ་བ་སྔོན་མ་གི་ལས་ངན་པ་བྱས་པའི་གི་འབྲས་བུ་ལས་ངན་པ་བྱས་པའི་ལས་དེ་ཆུང་བ་ཕྱིན་པ་མ་གཏོགས་ལས་རྩ་བ་ཉིད་ནས་ཟད་ཀྱི་མ་རེད། མ་ཟད་དེ་ཉོན་མོངས་ལ་མི་གནོད་པའི་ཕྱིར། ད་ཉོན་མོངས་ལ་གནོད་པ་བྱེད་ཀྱི་ཡོད་མ་རེད་བ། རེད་བ། ཡང་ལུས་ལ་དཀའ་ཐུབ་བསྟེན་པ་ཡིན་དུས་ལུས་ལ་གནོད་པ་ལུས་ལ་ཡང་དཀའ་ཐུབ་བསྟེན་བསྡད་པ་མ་གཏོགས་ཉོན་མོངས་དུག་གསུམ་ལ་གནོད་ཀྱི་མི་འདུག་བ། ཉོན་མོངས་དུག་གསུམ་ལ་གནོད་པ་ལ་ངེས་པར་དུ་ནང་ལ་བསམ་བློ་བཏང་དགོས་རེད་བ། ཉོན་མོངས་འདོད་ཆགས་ག་རེ་ཞེ་སྡང་ག་རེ་གཏི་མུག་ག་རེ་རེད། ད་དེ་གི་གཉེན་པོ་ག་རེ་དེ་ཚོ་གོམས་ནས་དེ་ཆུང་བཏང་དགོས་རེད་མ་གཏོགས་ཕྱི་ལོགས་ནས་ཚུར་ཉོན་མོངས་ལ་གནོད་ཡ་ཅིག་རྩ་ནས་མི་འདུག་བ། རེད་བ། འོ་དེ་རེད། དེ་རེད། ད་དེ་གི་རྩ་བ་དེ་གི་འབྲས་བུ་མྱོང་བ་དེ་བྱས་ག་ས་སྔོན་མའི་ལས་ཀྱི་འབྲས་བུ་མྱོང་བ་ལ་བརྟེན་ནས། སྐྱེ་བ་སྔོན་མ་ལས་ངན་པ་ད་བྱས་བཞག་པའི་ལས་རིགས་དེ་ད་ཅིག་གི་གནས་སྐབས་ཅིག་ཆུང་བ་ཕྱིན་གྱི་ཡོད་རེད། ཆུང་བ་ཅིག་གྱུར་བ་ཙམ་དུ་ཟད་པ་རེད། དེ་བྱས། ད་དེ་ནས་དེའི་གཞུག་ལ་བསམ་ཚུལ་གཅིག་ལ་ཁོ་རང་ད་དེ་འདྲ་ཅིག་ལབ་ཡོང་དུས་ག་ལ་ཁྱེད་རང་གིས་དཀའ་ཐུབ་སྤྱད་ཡ་དེ་སྐྱེ་བ་སྔོན་མ་ལས་རེད་ཟེར་བ། སྐྱེ་བ་སྔོན་མ་གི་དབང་གིས་ཁྱེད་རང་དཀའ་ཐུབ་སྤྱད་དགོས་དེ་ཆགས་པ་རེད། འོ་ད་དེ་འདྲའི་གི་ལུས་ལ་ཡང་དཀའ་ངལ་སྤྲད་དགོས་ཡ། ངག་གི་ཐོག་ནས་དཀའ་ངལ་སྤྲད་དགོས་ཡ་དེ་ཁྱེད་རང་སྔ་མའི་ལས་རེད་ལབ་ཡོང་དུས་ད་ཚུར་ལན་དེ་ལ། ད་དེ་དཀའ་ཐུབ་བྱས་པ་ལ་བརྟེན་ནས་དེ་ནས་སྐྱེ་བ་སྔོན་མ་གི་ལས་ངན་པ་བསགས་བཞག་པ་གང་ག་ལོ་ནུས་པ་གཅིག་ཏུ་གྱུར་ནས་དེ་ནས་ཟད་པ་བྱེད་ཀྱི་རེད་ལབ་རང་ཟད་པ་གྱུར་གྱི་རེད་ལབ་ཡོད་ན་ད་རེད་བ། ད་ལྟ་ལུས་ཀྱི་དཀའ་ཐུབ་སྤྱད་ཡོང་དུས་ག་ལ་ལུས་ཀྱི་དཀའ་ཐུབ་སྤྱད་པ་ལ་བརྟེན་ནས་སྐྱེ་བ་སྔོན་མ་ལས་ངན་པ་བྱས་བཞག་པ་གང་ག་ལོ་ཚུར་སྤུངས་བྱས་ནས་རེད་བ། ཚུར་སྤུངས་བྱས་ནས་གང་ག་ལོ་ཕར་ཟད་པ་བྱེད་ཀྱི་རེད་ལབ་ཡོད་ན་ད་དེའི་ལན་ད་རྩ་བ་དེ་རེད། ཅི་སྟེ་དཀའ་ཐུབ་ནུས་པ་ཡིས་ནུས་པ་བྲིས་པ་ཟེར། ནུས་པ་བྲིས་པ་ཟད་པ་ན་ཟེར་དུས་ཚུར་བསམ་ཚུལ་དེ་བྱས་རེད་བ། ད་བསམ་ཚུལ་དེ་ལ་ཕར་ལན་དྲི་བ་འདྲ་བོ་བཀོད་ནས་དེ་ནས་དྲི་བ་དང་དེ་ཚོ་ལ་བསམ་ཚུལ་ཕར་དེ་གི་དྲི་བ་བཀོད་ཡ་དེ་གི་ལན་དེ་ད་ལན་འདྲ་བོ་རེད་བ། དྲི་བ་བཀོད་ཡ་དེ་ག་རེ་ཟེར་ན། ཉོན་མོངས་ཆ་འགས་སྤོང་བའམ། ཉོན་མོངས་མེད་པར་ཀུན་སྤོང་འགྱུར། གལ་ཏེ་ཉོན་མོངས་ག་ས་གལ་ཏེ་དཀའ་ཐུབ་ཉོན་མོངས་ལས། གཞན་དུ་ཉོན་མོངས་ཉིད་ཅིས་ན། ད་དེ་གི་དཀའ་ཐུབ་ད་དེ་རྩ་བ་དེ་དེ་རེད་ཤག་ད་ནི་ཁྱེད་རང་གིས་དཀའ་ཐུབ་སྤྱད་པ་ལ་བརྟེན་ནས་སྔ་མའི་གི་ལས་གང་ག་གི་ད་ནུས་པ་དེ་ཚོ་ལས་ཀྱི་ད་ལས་སྣ་ཚོགས་ཅིག་གི་ད་ལས་སྣ་ཚོགས་བྱེད་ཡག་གི་ད་ཅིག་གི་འབྲས་བུ་བདེ་སྡུག་སྣ་ཚོགས་འབྲས་བུ་ད་འབྲས་བུ་བདེ་བ་དང་སྡུག་བསྔལ་སྣ་ཚོགས་སྦྱིན་པ་བྱེད་པའི་ནུས་པ་གང་ག་ལོ་ཕར་གཅིག་ཏུ་བསྒྲིལ་བྱས་ནས། ད་རིགས་མཐུན་པ་དང་རིགས་མི་མཐུན་པ་སྣ་ཚོགས་པ་ཡོད་བསྡད་པ་གང་ག་ཚུར་ཕར་བསྒྲིལ་བ་ནུས་པ་གང་ག་ཚུར་བསྒྲིལ་བར་བྱས་ཏེ་ནུས་པ་བསྒྲིལ་བར་བྱས་ཏེ་དེ་ནས་དཀའ་ཐུབ་འདི་ངོ་དེ་གིས་ཟད་པར་གྱུར་པ་ལ་སོང་ང་ལབ་དུས་ག་ལ་ནི་ངས་སྐད་ཆ་དྲི་ཡ་ཡོད་རེད། སྐད་ཆ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་དེ་དཀའ་ཐུབ་སྤྱད་པའི་གི་ཉོན་མོངས་པའམ་སྡུག་བསྔལ་དེ་ཆ་ཤས་གཅིག་གིས་ཨ་ནི་སྐྱེ་བ་སྔོན་མ་གི་ད་གི་ལས་བསགས་བཞག་པ་དེ་ཚོ་སྤོང་བ་བྱེད་ཀྱི་རེད། ཡང་ན། སྡུག་བསྔལ་མེད་པ། སྡུག་བསྔལ་ལ་ལྟོས་པ་མེད་པའི་གི་ལས་དེ་སྤོང་བ་བྱེད་ཀྱི་རེད། ད་དྲི་བ་གཉིས། ད་ཉོན་མོངས་མེད་པ་ཀུན་སྤོང་འགྱུར་ཟེར་དུས། དེ་ད་ལྟ་དེ་དཀའ་ཐུབ་སྤྱད་པའི་གི་ཉོན་མོངས་པའམ་སྡུག་བསྔལ་དེ་ལས་ ཅིག་གི་ལྟོས་པ་མེད་པ་ཨ་ནི་ལས་དེ་སྤོང་བ་བྱེད་ཀྱི་རེད་པས། ཨ་ནི་སྡུག་བསྔལ་དེ་གི་ཆ་ཤས་ཅིག་མྱོང་བ་ལ་བརྟེན་ནས་སྔ་མའི་ལས་ཀྱི་སྔ་མའི་ལས་ད་ཅིག་དཀར་ནག་རིགས་གང་ག་ལ་སྤོང་བ་བྱེད་ཀྱི་རེད་པས་ད་དྲི་བ་དྲིས་རེད་རོ། སྤོང་བར་འགྱུར། ད་དེ་ཡིན་དུས་ག་ལ་ཁ་ཅིག་གིས་འདོད་ཡ་དེ་ག་རེ་འདོད་དགོས་ལབ་ན། ད་གལ་ཏེ་ཉོན་མོངས་གལ་ཏེ་དཀའ་ཐུབ་ཉོན་མོངས་ལས་ཟེར་དུས་གཞན་འདོད། གལ་ཏེ་ད་ཁྱེད་རང་གིས་འདོད་ཡ་དེ་ལ་ག་རེ་འདོད་དགོས་འདུག་ལབ་ན། གལ་ཏེ་དཀའ་ཐུབ་ཟེར་དུས་ག་ལ་དཀའ་ལས་རྒྱག་ཡ་དེ་རེད་བ། ད་ལུས་ཀྱི་དཀའ་ལས་རྒྱག་དཀའ་ཐུབ་ཉོན་མོངས་དེ་ལས་ད་ལས་ཟེར་དེ་གཞན་འདོད། དེ་ལ་ལྟོས་པ་མེད་པ་གཞན་དུ་འདོད་ཀྱི་འདུག་བ། ཁྱེད་རང་གིས་ད་གཞན་དུ་འདོད་ཀྱི་ཡོད་རེད། ད་ཅིག་གི་ཡ་མགོ་དེ་ལ་ཡ་དཀའ་ཐུབ་དེ་ལས་ནུས་པ་གཅིག་ཏུ་སྔོན་མའི་གི་ལས་དཀར་ནག་བསགས་བཞག་པ་དེ་གིས་ད་ཅིག་གི་གང་ག་ལ་ཚུར་འདྲེན་པར་བྱས་ཡོང་དུས་ག་ལ། འདྲེན་པར་བྱས་ནས་ལས་དཀར་ནག་ཟད་ཀྱི་རེད་ལབ་ཡོང་དུས་ག་ལ། དོན་གྱིས་དཀའ་ཐུབ་ཉོན་མོངས་དེ་ལས་ཟེར་བ། དཀའ་ཐུབ་ཉོན་མོངས་ཟེར་དུས་ག་ལ་ཉོན་མོངས་ལབ་དུས་སྡུག་བསྔལ་རེད་ད། དཀའ་ཐུབ་ཉོན་མོངས་སྡུག་བསྔལ་དེ་ལས་ལས་གཉིས་དེ་ལས་ཟེར་དེ་གཞན་དུ་དེ་ལ་ལྟོས་པ་མེད་པ་གཞན་དུ་འདོད་ཀྱི་འདུག་དོན་གྱིས་དེ་འདོད་ཀྱི་ཡོད་རེད་བ། ཁྱེད་རང་གིས་དེ་འདོད་པ་ལ་བརྟེན་ནས། དེ་འདོད་པ་ལ་བརྟེན་ནས་དེ་ནས་ཁྱེད་རང་གིས་ག་རེ་ཟེར་དཀའ་ཐུབ་སྡུག་བསྔལ་དེ་མྱོང་བ་ལ་བརྟེན་ནས་ལས་དཀར་ནག་གཉིས་གཅིག་ཏུ་འདྲེས་བྱས་ནས་ཟད་པར་བྱེད་ཀྱི་རེད་ལབ་ཀྱི་འདུག་བ། ལབ་ཀྱི་འདུག་བ། དེ་ལ་ཡིན་ན་ད་དཀའ་ཐུབ་མྱོང་བའི་དེ་གི་སྡུག་བསྔལ་དཀའ་ཐུབ་བྱས་དཀའ་ཐུབ་བྱས་པ་ལ་བརྟེན་ནས་སྡུག་བསྔལ་མྱོང་བའི་ཆ་ཤས་དེ་ལ་བརྟེན་ནས་ཆ་ཤས་ལ་བརྟེན་ནས་ཁྱེད་རང་གིས་སྔ་མའི་ལས་དཀར་ནག་གཉིས་རེད་བ། དེ་འདྲའི་གི་རིགས་མཐའ་དག་ཕར་ཟད་པར་བྱེད། སྤོང་བ་འདོད་ཀྱི་ཡོད་དམ་མེད། ད་དྲི་བ་དྲིས་ཡོང་དུས། ད་དེ་འདྲ་མ་རེད། ད་ཁོ་རང་ཡང་ཚུར་ལན་རྒྱག་ཡོང་དུས། ཚུར་ལན་རྒྱག་ཡོང་དུས་འདི་རེད། ཉོན་མོངས་ཅན་ཉིད་ཟེར་ད། ཉོན་མོངས་ཅན་ཉིད། ཉོན་མོངས་ཅན་ཉིད་དཀའ་ཐུབ་ཁོ་རང་རེད་ལབ་དུས་ག་ལ་དཀའ་ལས་བརྒྱབ་པའི་གི་སྡུག་བསྔལ་ཁོ་རང་དཀའ་ཐུབ་ཁོ་རང་ད་སྡུག་བསྔལ་ཉིད་རེད་ལབ་ཡོང་དུས་དཀའ་ཐུབ་ཁོ་རང་སྡུག་བསྔལ་རེད། རེད་བ། གཅིག་གི་ལས་དཀར་ནག་གི་ནུས་པ་དེ་ཚོ་ཕར་ཟད་པར་བྱེད་ཡག་གི་ཆེད་དུ་དཀའ་ལས་བརྒྱབ་བཞག་པའི་གི་དཀའ་ཐུབ་ཁོ་རང་སྡུག་བསྔལ་ཉིད་རེད་ལབ་ཡོད་ན། སྡུག་བསྔལ་ཉིད་རེད་ལབ་ཡོད་ན། ད་སྡུག་བསྔལ་ཡིན་པ་ཡིན་ན། དཀའ་ལས་བརྒྱབ་པའི་གི་ད་གཅིག་གི་རང་གི་ལས་དཀར་ནག་ཟད་ཡག་གི་ད་ལས་ཟད་ཡག་གི་ཆེད་དུ་དཀའ་ལས་བརྒྱབ་བཞག་པ་ཁོ་རང་རང་སྡུག་བསྔལ་ཉིད་རེད་ལབ་ཡོད་ན། ད་སྡུག་བསྔལ་ཡིན་པ་ཡིན་ན་དེ་ལས། ནུས་པ་འདྲེན་བྱས་ནས་སྡུག་བསྔལ་ལས་དག་པ་ཅིག་ཡོང་ཤེས་མ་རེད་གསུང་ཡག་གི་རྩ་བ་དང་ལན་དེ་དེ་རེད། དེ་ནི་ལས་འབྲས་ཡིན་ཞེས་འདིས། ནུས་པ་འདྲེན་སུ་འགྱུར་མ་ཡིན་ཟེར། བྱས་ཙང་ད་ཁྱེད་རང་གིས་དཀའ་ལས་བརྒྱབ་བཞིན་པའི་དཀའ་སྡུག་ཁོ་རང་སྡུག་བསྔལ་ཉིད་རེད་ལབ་ཡོད་ན། ད་དེ་སྔ་མའི་ལས་ཀྱི་འབྲས་བུ་རེད། རེད་བ། སྡུག་བསྔལ་ཉིད་ན་སྔ་མའི་ལས་ཀྱི་འབྲས་བུ་རེད། དཀའ་ལས་བརྒྱབ་བཞག་པ་ཅིག་ཡོད་རེད་བ། ད་ལུས་ངག་གི་དཀའ་ལས་བརྒྱབ་བཞག་པ་ད། བཅས་ཀྱི་ལས་དག་ཡག་གི་ཆེད་དུ་དཀའ་ལས་བརྒྱབ་བཞག་པ་ཁོ་རང་སྡུག་བསྔལ་ཉིད་རེད་ཅེ་ན་ཟེར། ད་དེ་འདྲའི་སྡུག་བསྔལ་ཉིད་རེད་ལབ་ཡོད་ན། ད་དེ་ཡིན་ན་སྡུག་བསྔལ་ཡིན་པ་ཡིན་ན་འབྲས་བུ་ཅིག་རེད། འབྲས་བུ་དེ་སྔ་མའི་ལས་ཀྱི་འབྲས་བུ་རེད་བ། སྔ་མའི་ལས་ཀྱི་འབྲས་བུ་ཡིན་ཙང་སྡུག་བསྔལ་དེ་ལ་བརྟེན་ནས། དེ་ནས་སྔ་མའི་ལས་དེ་ཚོ་ཕར་རྦད་དེ་ཕྱོགས་གཅིག་ཏུ་བསྒྲིལ་ནས་ཕར་གཅིག་གིས་དག་པར་བྱེད་ཡ་དང་ཟད་པར་འགྱུར་བ་ཅིག་མེད་པ་ཡོང་ག་རེ་ཟེར། ཟད་པར་འགྱུར་བ་གཅིག་གིས། དེ་འདྲས་ཀྱི་དཀའ་ཐུབ་སྡུག་བསྔལ་མྱོང་བ་འདི་ཉིད་ཀྱིས་སྔ་མའི་ལས་ཀྱི་ནུས་པ་གཅིག་ཏུ་བསྒྲིལ་བ་དང་། དེ་ནས་གཅིག་གི་དུས་ཚོད་ཀྱི་ནུས་པ་རགས་པ་དེ་ཚོ་ཕར་ཟད་པར་བྱེད་ཡ་ཅིག་འགྱུར་བ་ཅིག་ཆགས་ཀྱི་རེད་པས་ཟེར་ན་འགྱུར་ཆགས་ཀྱི་མ་རེད། གང་ཡིན་ཟེར་ན་ད་ལྟ་སྡུག་བསྔལ་མྱོང་བསྡད་པ་ཁོ་རང་སྔ་མའི་ལས་ཀྱི་འབྲས་བུ་རེད་འདུག་སྔ་མའི་ལས་ཀྱི་འབྲས་བུ། ད་སྔ་མའི་ལས་ཀྱི་འབྲས་བུ་ཡིན་ཙང་འབྲས་བུ་མྱོང་བའི་སྐབས་སུ། ད་འབྲས་བུའི་སྐབས་སུ་ད་རྒྱུ་དེ་ལྡོག་ཡ་མི་འདུག་ཁོ་རྒྱུ་དེ་གྲུབ་ཚར་བ། རྒྱུ་དེ་གི་འབྲས་བུ་གྲུབ་ཚར་བ། རྒྱུ་དེ་གི་འབྲས་བུ་གྲུབ་ཚར་དུས་ཡང་། རྒྱུ་དེ་གི་འབྲས་བུ་གྲུབ་ཚར་དུས་ཡང་འབྲས་བུ་དེ་ཉིད་ཀྱི་རྒྱུ་ཅིག་ཡང་ཕར་ག་རེ་ཟེར་བ་རེད། ཕར་འགྱུར་བ་བཏང་ཡ་སོགས་རེད། དེ་ཡོད་མ་རེད། ཁོ་རྒྱུ་དེ་འབྲས་བུ་ངོ་སོང་ཚར་རེད། སོང་ཚར་དུས་ད་རྒྱུ་དེ་མེད་པ་བཟོ་ཡ་ཅིག་མི་འདུག་བ། རྒྱུ་དེ་མེད་པ་བཟོ་ཡ་མི་འདུག་བ། འོ་ད་དེ་འདྲས་གསུང་གི་ཡོད་རེད། དེ་ཡིན་དུས་ག་ལ་འབྲས་བུ་ག་ལ་རྒྱུ་འགག་གསུངས་རེད་བ། ད་འབྲས་བུ་ག་ལ་རྒྱུ་འགག་འགྲོ་གི་དུས་འབྲས་བུ་མྱོང་བའི་སྐབས་སུ་དེ་ནས་སྔ་མའི་ལས་དེ། ད་དེ་མྱོང་བྱེད་ཀྱི་འབྲས་བུ་དེ་ངོ་བོ་འགྲོ་ཡ་གི་རྒྱུ་དེ་ངོ་བོ་འབྲས་བུ་ངོ་བོ་སོང་ཚར་དུས་དེ་ནས་ཡང་ཁོ་བྱེད་ཀྱི་རྒྱུ་ཐམས་ཅད་ཕར་ག་རེ་ཟེར་བ། ད་སྔ་མའི་ལས་ཀྱི་ནུས་པ་ཐམས་ཅད་གཅིག་ཏུ་བསྒྲིལ་བ་སོགས་རེད་དང་དེ་འདྲས་ཀྱི་འགྱུར་བ་བྱེད་ཐབས་ཤེས་དེ་ཡོད་མ་རེད་གསུངས་ཟེར། མེད་པའི་རྒྱུ་མཚན་ག་རེ་ཟེར་ན། སྔ་མའི་ལས་ད་ལྟ་དཀའ་ཐུབ་སྡུག་བསྔལ་དེ་ཟེར་བ། དཀའ་ཐུབ་ཁོ་རང་སྡུག་བསྔལ་ཉིད་རེད་ལབ་རེད། ད་དཀའ་ཐུབ་སྡུག་བསྔལ་དེ་སྔ་མའི་ལས་ཀྱི་འབྲས་བུ་ཡིན་པའི་ཕྱིར། འོ་ད་དེ་རེད། འོན་དེ་བྱས། ད་དེ་ནས་དེ་གཞུག་གུ་ལ་ཡང་ད། ཅིག་གིས་བདག་མེད་པའི་དོན་མངོན་སུམ་དུ་རྟོགས་སོང་ན། བདག་མེད་པའི་དོན་མངོན་སུམ་དུ་རྟོགས་པ་ལ་བྱས་པ་ཡིན་ན་དེ་ནས་ཉེས་པ་བཅོམ་འགྲོ་གི་རེད་མ་གཏོགས། དེ་མ་སླེབས་བར་ལ་ཡང་བདག་མེད་པའི་གནས་ལུགས་མ་རྟོགས་པའི་བར་ལ་ཡང་ཅིག་གིས་ལས་ཟད་ཡང་མི་འདུག་ཉོན་མོངས་ཡང་བཅོམ་ཡང་མི་འདུག་ད་ ད་ཉོན་མོངས་བཅོམ་བྱེད་ཀྱི་གཉེན་པོ་དེ་ག་རེ་བཞག་པ་རེད་ཟེར་ན་བདག་མེད་པར་རྟོགས་པའི་བློ་དེ་རེད། བདག་མེད་པར་རྟོགས་པའི་བློ་དེ་ལ་བརྟེན་ནས་སྔ་མའི་ལས་ཀྱི། ད་ཅིག་གིས་སྔ་མ་བསགས་བཞག་རྒྱུའི་ལས་ངན་པ་དེ་ཚོ་དཔེ་མ་ཟད་པ་ཡོད་ན་དེ་ཚོ་གང་ག་ཟད་པར་བྱེད་ཡ་དེ། བདག་མེད་པར་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད། དེ་མ་གཏོགས་སྡུག་བསྔལ་ཁོ་རང་གི་སྔ་མའི་ལས་ཀྱི་ད་སྔ་མའི་ལས་མ་དག་པ་ལྷག་ཡོད་ན་དེ་ཚོ་ཕར་ཟད་པར་འགྱུར་ཡ་ཅིག་དང་སྔ་མའི་ལས་དེ་དག་འབྲས་བུ་ངོ་སྲུང་ཚར་རྒྱུ་ཅི་ཡང་མེད་པ་བཟོ་ཡ་ཅིག་མི་འདུག་དེ་གསུང་གི་ཡོད། ད་དེའི་འོག་ལ་རྩ་བ་འདི་རེད་ཤག་སྐྱེ་འདོད་ཉེས་པ་བཅོམ་པའི་ཕྱིར། གང་ཡང་སྐྱོན་རྣམས་འགོག་བྱེད་ལ། དེ་ནས་དེ་སྐྱེས་ལས་ལ་ནུས་འགྱུར་གྱི། ཇི་ལྟར་བྱེད་པ་ཉམས་པར་འགྱུར་ཟེར། ད་དེ་ཡིན་དུས་ག་ལ། བདག་མེད་པར་རྟོགས་པའི་བློ་དེ་ཡོད་པ་ཡིན་ན་ད་ང་ཚོ་སྐྱེ་བ་ཕྱི་མ་ལ་ཡང་བདེ་བ་འདོད་ཡ་དང་སྐྱེ་བ་ཕྱི་མ་ལ་ཡང་མངོན་མཐོའི་གོ་འཕང་ཐོབ་པར་འདོད་ཡ་གི། ད་ཅིག་གི་ཆགས་པ་ཞིག་སྐྱེ་གི་ཡོད་རེད། ད་ཉོན་མོངས་ཀྱི་ཆགས་པ་སྐྱེ་གི་ཡོད་རེད་བ། སྐྱེ་བ་ཕྱི་མ་ང་མངོན་མཐོའི་གོ་འཕང་ཐོབ་དགོས་ཀྱི་འདུག་ང་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་གི་ཐོབ་པའི་སྐབས་སུ་ཡང་ལོངས་སྤྱོད་ཡང་འདི་འདྲ་འདོད་ཀྱི་འདུག་ཟེར་ཅིག་གི་ད་ཆགས་པའི་བློ་ཅིག་རེད་བ། མ་འོངས་པ་ལ་ཆགས་པའི་བློ་ཅིག་འདུག་བ། ད་འདི་སུས་བཅོམ་གྱི་རེད་ལབ་ན་བདག་མེད་པ་མངོན་སུམ་རྟོགས་པའི་བློ་དེས་བཅོམ་གྱི་རེད། རེད་བ། གང་ཡང་སྐྱོན་རྣམས་འགོག་བྱེད་པ་ཟེར་དུས་ག་ལ། ཉོན་མོངས་དེས་བསྐྱེད་པའི་གི་སྐྱོན་མཐའ་དག་འགོག་པར་བྱེད་མཁན་དེ་སུ་རེད་ཟེར་ན་བདག་མེད་པར་རྟོགས་པའི་བློ་དེ་རེད། མ་འོངས་པ་ལ་སྐྱེ་འདོད་དང་བདེ་འདོད་ཀྱི་བསམ་བློ་ཡོད་བསྡད་ཡ་གི་ཉོན་མོངས་ཅིག་ཡོད་རེད་བ། ཉོན་མོངས་དེས་བསྐྱེད་པའི་གི་ལས་དེ་ཚོ་གང་ག་ལོ། ལས་དང་། ཉོན་མོངས་དེ་ཉོན་མོངས་སྐྱེ་འདོད་ཀྱི་སྐྱེ་འདོད་དེའི་དབང་གིས་བྱུང་བའི་གི་དེས་བསྐྱེད་པའི་ལས་དང་། དེས་བསྐྱེད་པའི་ལས་དང་། ད་ཅིག་གི་དེས་བསྐྱེད་པའི་ལས་དེ་ཚོ་གང་ག་ལོ། སུན་འབྱིན་མཁན་དེ་སུ་རེད་ཟེར་ན་ད་བདག་མེད་པར་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད། བདག་མེད་པར་རྟོགས་པའི་བློ་དེ་གིས་ད། སྔ་མའི་གི་ལས་དེ་ཡང་བདག་མེད་པར་རྟོགས་པའི་བློ་དེ་འབྱུང་གི་ཡོད་རེད། ཕྱི་མ་གི་ལས་མི་འབྱུང་བ་བྱེད་ཡ་དེ་ཡང་བདག་མེད་པར་རྟོགས་པའི་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། གང་ཡང་སྐྱོན་རྣམས་འགོག་བྱེད་ལ་ཟེར་དུས་ག་ལ་སྐྱོན་གྱི་རིགས་ཉོན་མོངས་ཀྱི་རིགས་མཐའ་དག་སུས་འགོག་པར་བྱེད་རེད་ཟེར་ན་བདག་མེད་པར་རྟོགས་པའི་བློ་དེ་ཆགས་ཀྱི་ཡོད་རེད། ད་སྔ་མའི་ལས་དེ་གིས་བསྐྱེད་པའི་གི་འབྲས་བུ་དེ་ད་ལྟ་དེ་གཅིག་གི་སྔ་མའི་ལས་ཀྱིས་བསྐྱེད་པའི་འབྲས་བུ་ཅིག་ཡོད་རེད་བ། སྔ་མའི་ལས་ཀྱིས་བསྐྱེད་པའི་གི་ཕུང་པོ་འབྲས་བུ་དེ་བདག་མེད་པར་རྟོགས་པའི་བློ་དེ་ཡང་འགྱུར་བ་བཏང་ཡ་ཡོད་རེད། འགྱུར་བ་མ་རེད། ད་རྒྱུ་ལ་ནུས་པ་རྒྱུ་དེ་འགྱུར་བ་བཏང་ཡ་ཡོད་རེད་མ་གཏོགས་འབྲས་བུ་དེ་འགྱུར་བ་བཏང་ཡ་ཡོད་མ་རེད་ཟེར་གྱི་རེད། ད་གང་ལྟར་རྒྱུ་ལ་གནོད་བྱེད་འགྲོ་ཡ་ཡོད་རེད། སྔ་མ་ཕྱི་མ་ལ་ཡང་སྡུག་བསྔལ་དེ་མི་ཡོང་ཡ་རེད་བ། ཕྱི་མ་ལ་ཡང་ཉོན་མོངས་དུག་གསུམ་སྐྱེ་ཡ་མེད་པ། དེས་བསྐྱེད་པའི་གི་འབྲས་བུ་སྡུག་བསྔལ་བདེན་པ་དེ་མི་འབྱུང་ཡ་དེ་སུས་བཟོ་གི་རེད་ཟེར་ན་བདག་མེད་པར་རྟོགས་པའི་བློ་དེ་ཆགས་ཀྱི་ཡོད་རེད། ད་བདག་མེད་པར་རྟོགས་པའི་བློ་དེ་ཉིད་ཀྱིས་སྐྱེ་བ་སྔོན་མ་ལས་ངན་པ་བྱས་བཞག་པའི་གི་འབྲས་བུ་ད་ལྟའི་རྒྱུད་ལ་ཡོད་བསྡད་ཡ་གི་ཕུང་པོ་ལ་སོགས་པའི་གི་སྐྱོན་དེ་ཚོ་ཨང་ད་ལྟའི་གི་གང་ཟག་དེ་རྒྱུད་ལ་ཡང་བདག་མེད་པར་རྟོགས་པའི་བློ་དེ་ཉིད་ཀྱིས་ཨང་འཇོམས་པ་བྱེད་ཡ་དང་མེད་པ་བཟོ་ཡ་ཡོད་རེད་ཟེར་ན་ཡོད་མ་རེད། རེད་བ། རྒྱུ་ལ་གནོད་བྱེད་བཏང་ནས་འབྲས་བུ་གནོད་བྱེད་བཏང་དགོས་རེད་མ་གཏོགས་འབྲས་བུ་གྲུབ་ཚར་བའི་རྗེས་ལ་འབྲས་བུ་དེ་འགྱུར་བ་བཏང་ཡ་མི་འདུག་བ། དེ་ཡིན་དུས་ད་ལྟ་ཉེ་བར་ལེན་པའི་ཕུང་པོ་དེ་དཔེར་ན་དགྲ་བཅོམ་པ་ཡིན་ན་ཡང་སྡུག་བདེན་ཡོད་ཟེར་གྱི་ཡོད་རེད་བ། ད་དགྲ་བཅོམ་པའི་རྒྱུད་ལ་སྡུག་བདེན་བཞག་གི་ཡོད་རེད་བ། སྔ་མའི་ལས་ཀྱིས་སྤངས་པའི་སྡུག་བདེན་དེ་བཞག་གི་ཡོད་རེད། གང་ཡིན་ཟེར་ན་དངོས་གནས་བྱས་ན་དགྲ་བཅོམ་པ་ཟེར་དུས་ཉོན་མོངས་སྤངས་པ་སྤངས་ཚར་རེད། བདག་མེད་པའི་དོན་མངོན་སུམ་རྟོགས་ཡོད་རེད་བྱས་ནས་སྔ་མའི་ལས་ཉོན་སྤངས་པའི་སྡུག་བདེན་དེ་མེད་པ་བཟོ་ཡ་ཅིག་བཟོ་དགོས་ཚུལ་ཅིག་དེ་མ་བཟོ་བ་བྱས་སྡུག་བདེན་གྱི་ཕུང་པོ་གནས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྔ་མའི་ལས་ཀྱིས་འཕངས་པའི་འབྲས་བུ་དེ་མེད་པ་བཟོ་ཡ་མེད་པ་བྱས། ད་ལྟའི་གི་མ་འོངས་པ་ལ་འབྱུང་འགྱུར་གྱི་སྡུག་བདེན་གྱི་ཕུང་པོ་དང་མ་འོངས་པ་ལ་སྐྱེ་བར་བྱེད་ཡ་གི་ཉོན་མོངས་དུག་གསུམ་གྱིས་བསྐྱེད་པའི་སྐྱོན་དེ་ཚོ་གང་ག་ལོ་ད་ལྟའི་གི་གང་ཟག་དེའི་རྒྱུད་ཀྱི་ད་གང་ཟག་དེ་གིས་བདག་མེད་པ་རྟོགས་པས་ན་མེད་པ་བཟོ་ཡ་ཡོད་རེད་གསུང་ཡ་གི་ད་རྩ་བ་དེ་རེད་བ། རྩ་བ་དེ་རེད་ཤག་རྩ་བ་དེ། ད་ལྟ་དེ་ཀློག་སོང་བ་རྩ་བ་དེ་རེད། ཇི་ལྟར་ཉམས་པར་འགྱུར། ད་དེ་བྱས་དེ་ནས་དེ་གཞུག་གུ་ལ་ཡང་། སྲེད་པ་ཡོད་ན་ལས་ཡོང་གི་རེད། སྲེད་པ་མེད་ན་ལས་ཡོང་གི་མ་རེད་གསུང་ཡག་གི་རྩ་བ་དེ་དེ་རེད། ལས་ལས་ཉེས་པ་མ་ཡིན་ཏེ། སྐྱོན་ཅན་ག་ས་སྐྱོན་ལྡན་བྱེད་རྒྱུ་ལྡོག་ལས་མེད་ནི་ས། ལས་ལས་ཉེས་པ་མ་ཡིན་ཏེ་ཟེར་དུས་ག་ལ་སྲེད་པ་མེད་པའི་ལས་ཟེར་དུས་འདོད་ཆགས་མེད་པའི་ལས་ལ་ད་དེ་ཆགས་སོགས་ལ་སོགས་པ་སྐྱེ་ཡ་ཡོད་མ་རེད་རེད་བ། སྲེད་པ་ཟེར་དེ་སྤངས་ཚར་སོང་ན་ཆགས་སོགས་ཀྱི་ལས་སྐྱེ་ཡ་མི་འདུག་བ། ཆགས་སོགས་དབང་གིས་ལས་བསགས་ཡ་མི་འདུག་བ། རེད་བ། ད་སྲེད་པ་ཡོད་ན་སྲེད་པའི་སྐྱོན་ཡོད་དེ་ཉིད་ཅན་ལ་སྲེད་པའི་དབང་གིས་ལས་བསགས་ཡ་ཡོད་རེད། ལས་གསོག་པར་འགྱུར་གྱི་རེད། དེ་ལས་ལྡོག་པ་ཟེར་དུས་སྲེད་པ་མེད་པ་སྲེད་པ་སྤངས་ཚར་རྒྱུ་ལྡོག་པ་དེ་ལ་ཡང་ལས་གསོག་པ་མེད་པའི་ཕྱིར། རེད་བ། ལས་གསོག་པ་དང་འཁོར་བ་ལ་འཕེན་པར་བྱེད་ཡ་ལས་གསོག་པ་མེད་པའི་ཕྱིར། དེ་ནས་དེ་གཞུག་ལ་ལོག་པའི་རྣམ་རྟོག་མེད་པ་ནི་བདེ་བ་ལས་ཀྱང་འདོད་མི་འགྱུར། ད་ལོག་པའི་རྣམ་རྟོག་མེད་པ་ཟེར་ན་ཕྱིན་ཅི་ལོག་ལོག་པའི་རྣམ་རྟོག་སྤངས་ཚར་རྒྱུ་གི་དགྲ་བཅོམ་པ་དེ་ཚོ་ལ་ཡང་བདེ་བ་ཡོད་རེད། དེ་ནས་བདེ་བ་ལ་བརྟེན་ནས་ཡང་འདོད་ཆགས་ལ་སོགས་པ་དེ་འདྲ་སྐྱེ་བ་ཡོང་གི་རེད་ཟེར་ན་སྐྱེ་བ་ཡོད་མ་རེད། རེད་བ། དགྲ་བཅོམ་པ་དེ་ཚོ་རྒྱུད་ལ་བདེ་བ་ཡོད་རེད། བདེ་བ་དེ་ག་རེ་ཟེར་ན་ད་ཅིག་གི་ཉོན་མོངས་སྤངས་པའི་བདེ་བ་དེ་ཡོད་རེད། མྱ་ངན་ལས་འདས་པ་ནི་ཞི་བ་ཟེར་གི་ཉོན་མོངས་སྤངས་པའི་བདེ་བ་དེ་ཡོད་རེད་ཅེས། ཡིན་ན་ཡང་ཅིག་གི་ཆགས་པས་ཀུན་ནས་བསླངས་ནས་ཡང་བདེ་བ་དོན་དུ་གཉེར་བའི་བློ་དེ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། མེད་པས་དེ་ཆགས་པས་དོན་དུ་བསླངས། ཆགས་པས་ཀུན་ནས་བསླངས་ནས་བདེ་བ་དོན་དུ་གཉེར་བའི་བློ་མེད་དེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྤངས་ཚར་རེད། རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྤངས་ཚར་རེད། གང་ཡིན་ཟེར་ན་ཁོ་གནས་ལུགས་མངོན་སུམ་དུ་རྟོགས་ཚར་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཡོད་མ་རེད་ད། ད་ང་རང་ཚོ་རྒྱུད་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཡོད་པ་ཡིན་ཙང་ཆགས་པ་སྐྱེ་གི་ཡོད་རེད། དེའི་དབང་གིས་བདེ་བ་འདོད་ཀྱི་ཡོད་རེད། རེད་བ། འོ་ད་འདི་དགྲ་བཅོམ་པ་དེ་ཚོ་ལ་ཡང་རྣམ་རྟོག་མེད་པ་ནི་ག་རེ་ཟ། ལོག་པའི་རྣམ་རྟོག་མེད་པ་ནི་བདེ་བ་ལས་ཀྱང་འདོད་མེད་འགྱུར་ཟེར་དུས་ག་ལ། ཅིག་གི་བདེ་བ་ལས། བདེ་བ་ཡོད་རེད་བྱས་ནས་འདོད་ཆགས་སྐྱེ་ཡོད་མ་རེད། འདོད་ཆགས་སྐྱེ་བ་ལ་ངེས་པར་དུ་ཚུལ་མིན་ཡིད་བྱེད་རྣམ་རྟོག་ལ་ལྟོས་དགོས་པ་ཡིན་ཙང་ཚུལ་མིན་ཡིད་བྱེད་རྣམ་རྟོག་ནི་སྤངས་ཚར་རེད། འོ་ད་དེར་མེད་པའི་ཕྱིར། ད་དེ་ཡན་ཆད་ཀྱི་ད་ཡ་གི་འདི་འགྲོ་དགོས་རེད་བ། ཡ་གི་རྩ་བ་ག་རེ་ཟེར་བ་ད། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་འགྲེལ་བཤད་ནང་ལོགས་ལ་ཡ་ལུགས་འབྱུང་སྐོར་དེ་འགྲོ་གི་ཡོད་རེད། ད་ཚད་མར་གྱུར་པ་འགྲོ་ལ་ཕན། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་གི་ལུགས་འབྱུང་གི་སྐོར་ཅིག་ཡོད་རེད། ཁ་ཐུག་ག་རེ་ཟེར་ན་ཚད་མར་གྱུར་པ་ཟེར་དུས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན། དེ་སྒྲུབ་བྱེད་དེ་ལ་ཡ་ད་འགྲོ་ལ་ཕན་ཟེར་དུས་ག་ལ་བསམ་པ་ཕུན་སུམ་ཚོགས་པ། སྟོན་པ་ཟེར་དུས་སྦྱོར་བ་ཕུན་སུམ་ཚོགས་པ། དེ་ནས་བདེ་གཤེགས་རེད་ཟེར། སྟོན་པ་བསམ་པ་ཕུན་སུམ་ཚོགས་པ་དང་སྦྱོར་བ་ཕུན་སུམ་ཚོགས་པ་ལ་བརྟེན་ནས་སྤངས་པ་བདེ་གཤེགས་དང་རྟོགས་པ་བདེ་གཤེགས་གྲུབ། སྟོན་པ་བདེ་གཤེགས། སྤངས་པ་བདེ་གཤེགས་དང་སྐྱོབ་པ། སྤངས་པ་བདེ་གཤེགས་དང་ད་སྐྱོབ་པ། ག་རེ་ཟེར་བ་ད་རྟོགས་པ་བདེ་གཤེགས་ལ་བརྟེན་ནས་སྐྱོབ་པ་གྲུབ། སྐྱོབ་པ་ཟེར་དུས་ཀ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་གྱི་ཡོད་རེད། ད་འཕྲིན་ལས། འཕྲིན་ལས་དེ་བཤད་ཀྱི་ཡོད་རེད་བ། སྐྱོབ་པ་ལབ་དུས་འཕྲིན་ལས་སྐོར་བཤད་ཀྱི་ཡོད་རེད་བ། ད་གདུལ་བྱ་རྣམས་ལ་ཡ་ད་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་པ་ནང་བཞིན་བྱས་ནས་གདུལ་བྱ་རྣམས་ལ་བླང་དོར་ཕྱིན་ཅི་མ་ལོག་སྟོན་པའི་ཕྱིར་ནི་སྐྱོབ་པ་བྱས། ད་དེ་ལུགས་འབྱུང་སྒོ་ནས་གྲུབ་པ་རེད་བ། ད་ལུགས་ལྡོག་སྒོ་ནས་གྲུབ་ཡ་དེ་སྐྱོབ་པའི་རྟགས་ལས་བདེ་གཤེགས། བདེ་གཤེགས་རྟགས་ལས་སྟོན་པ། སྟོན་པའི་རྟགས་ལས་ད་ག་རེ་ཟེར་བ་དེ་བརྩེ་བ་བྱམས་བསམ་པ། འོ་ད་དེ་འདྲའི་སྒྲུབ་ཡ་གི་ད་ལུགས་ལྡོག་གི་སྒོ་ནས་ད་གཅིག་གི་སྟོན་པ་ཚད་མར་སྒྲུབ་ཡ་གི་ད་ལུགས་ལྡོག་དེ་ནས་མར་སླེབས་ཡོང་གི་འདུག་ལུགས་ལྡོག་ཟེར་དུས་ག་ལ་ཕྱི་ད་ཡར་ལྡོག་ནས་རེད་བ། ལྡོག་ནས་སྒྲུབ་ཡ་འདི་ལ་དེར་བཞག་སྐྱོབ་ལས་བདེ་གཤེགས་བསྟན་དང་ལྡན། ག་རེ་ཟེར། སྐྱོབ་ལས་བདེ་གཤེགས་དང་ལྡན་དང་། མ་ལུས་མཁྱེན་པ། མ་ལུས་མཁྱེན་པ་མཁྱེན་པ་སྒྲུབ། གཤེགས་པ་རྟོགས་པའི་དོན་གྱི་ཕྱིར་ཟེར། ད་དེ་གི་སྐྱོབ་པའི་རྟགས་ལས་བདེ་གཤེགས་སྒྲུབ་ཡ་དེ་རེད་ཤག་ད་སྐྱོབ་པའི་རྟགས་ལས་བདེ་གཤེགས་སྒྲུབ་ཡ་དེ་དེ་ཁོ་ན་ཉིད་མཁྱེན་པ། མཁྱེན་པ་བསྟན་པ། མ་ལུས་པ་མཁྱེན་པ་ད་སྒྲུབ་དགོས་ཀྱི་འདུག་དེ་ཡིན་དུས་ག་ལ་བཅོམ་ལྡན་འདས་ཆོས་ཅན། ད་སྐྱོབ་པ་ཟེར་དུས་ག་ལ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་སྟོན་པ་རེད་བ། བདེན་བཞིའི་བླང་དོར། བདེན་བཞི་གི་ཁམས་ཕྱིན་ཅི་མ་ལོག་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་སྟོན་པ་བྱེད་པ་ལ་ཐུགས་རྒྱུད་ལ་ཡ་ད་ཅིག་གི་མཁྱེན་པའི་ཡོན་ཏན་དེ་མེད་པས་ན་ཕྱིན་ཅི་མ་ལོག་སྟོན་ཐུབ་ཀྱི་ཡོད་མ་རེད་བ། ད་ཐུགས་རྒྱུད་ལ་ཕྱིན་ཅི་མ་ལོག་པའི་མཁྱེན་པའི་ཡོན་ཏན་ག་རེ་རེད་ལབ་ན། དེ་ཉིད་ཟེར་ཏེ་དེ་ཁོ་ན་ཉིད་མཁྱེན་པ། དེ་ཁོ་ན་ཉིད་མཁྱེན་པ་ལབ་དུས་གནས་དང་ད་ཆོས་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཇི་ལྟ་བ་བཞིན་མཁྱེན་པ། དེ་ཡིས་མཁྱེན་པ་ཡིན་ཙང་ག་རེ་ཟེར། མཁྱེན་པ་རེད་ཟེར་བ། བླང་དོར་ཕྱིན་ཅི་མ་ལོག་སྟོན་ཡ་དེ་གསུང་གི་འཕྲིན་ལས་རེད་བ། ད་གསུང་གི་འཕྲིན་ལས་དེ་རེད་བ། གསུང་གི་འཕྲིན་ལས་ཡོང་ཡ་དེ་ག་རེ་ཟེར་ན་མཁྱེན་པ་ཡོད་རེད། མཁྱེན་པ་ག་རེ་ཟེར་ན་དེ་ཁོ་ན་ཉིད་མཁྱེན་པའི་མཁྱེན་པ་དེ་ཡོད་རེད། རེད་བ། དེ་ཉིད་དང་བསྟན་དང་ཟེར་དུས། བསྟན་དང་ཟེར་དུས་ག་ལ་མཁྱེན་པ་བསྟན་པ་དེ་ཡིན་རེད་བ། མཁྱེན་པ་བསྟན་པ། མཁྱེན་པ་བསྟན་པ་ལབ་དུས་ག་ལ་མཁྱེན་པ་དེ། ང་རང་ཚོ་མི་ཕལ་པ་སྐད་ཆ་བཤད་པས་ན་བརྗེད་འགྲོ་ཡ་དང་གཅིག་གི་གསལ་ལ་མ་གསལ་ཆགས་འགྲོ་ཡ་འདུག་སངས་རྒྱས་ལ་ཡང་མཁྱེན་པ་བསྟན་པ་ལབ་དུས་ག་ལ་གཅིག་གི་དྲན་པ་ཉམས་པ་དུས་མེད་པའི་སྐབས་རེད་བ། ད་ང་ཚོ་དེ་གསུང་བ་རེད་བ། ཐུགས་དྲན་པ་ཉམས་པ་མི་མངའ་བ་ཟེར་གི་འདུག་ཐུགས་དྲན་པ་ཉམས་པ་མི་མངའ་བ་ལ་བརྗེད་པའི་སྐབས་མེད་ཙང་མཁྱེན་པ་བསྟན་པ། རེད་བ། བསྟན་དང་ཟེར་དུས་ག་ལ་མཁྱེན་པ་བསྟན་པ་ལ་བརྟེན་ནས་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་སྟོན་གྱི་ཡོད་རེད་བ། དེའི་ཕྱིར། དེ་ནས་མ་ལུས་པ་མཁྱེན་པ། ད་གདུལ་བྱའི་དོན་ཇི་ལྟ་བ་བཞིན་དུ་གསུང་གི་འཕྲིན་ལས་ཇི་ལྟ་བ་བཞིན་དུ་ཡོང་བ་བྱེད་པ་ལ་སོ་སོ་གི་ཐུགས་རྒྱུད་ལ་ཡང་མཁྱེན་པའི་ཡོན་ཏན་མ་ལུས་པ་མཁྱེན་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཕྱོགས་རེ་བ་མཁྱེན་ཕྱོགས་རེ་མ་མཁྱེན་པ་ཡིན་ན་སེམས་ཅན་གྱི་དོན་ཇི་ལྟ་བ་བཞིན་དུ་སྒྲུབ་ཐུབ་ཀྱི་མེད་པ་ཡིན་དུས་མ་ལུས་པ་མཁྱེན་པ། འོ་ད་མ་ལུས་པ་མཁྱེན་པ། འོ་ད་དེའི་སྟོབས་ཀྱིས། ད་གསུང་གི་འཕྲིན་ལས། ད་གསུང་གི་འཕྲིན་ལས་སྐྱོབ་པའི་རྟགས་ལས་དེ་ནས་དེ་སྒྲུབ་ཀྱི་ཡོད་རེད། མཁྱེན་པ། དེ་ཁོ་ན་ཉིད་མཁྱེན་པ། མཁྱེན་པ་བསྟན་པ། མ་ལུས་པ་མཁྱེན་པ། དེ་ཡི་ཐོག་ནས་དེ་ནས་སྐྱོབ་པ་ཡིན། སྐྱོབ་པ་གསུང་གི་ག་རེ་ཟེར་བ། ད་བཅོམ་ལྡན་འདས་དེ་གདུལ་བྱ་རྣམས་ལ་བླང་དོར་ཕྱིན་ཅི་མ་ལོག་སྟོན་པ་དེ་བསླུ་བ་མེད་པ་ཡིན་ཏེ། དེ་ནས་དེའི་ཐུགས་རྒྱུད་ལ་ཕར་བདེ་གཤེགས་སྒྲུབ་ཀྱི་ཡོད་རེད་བ། བདེ་གཤེགས་སྒྲུབ་ཀྱི་ཡོད་རེད། བདེ་གཤེགས་སྒྲུབ་ཀྱི་ཡོད། ད་བདེ་གཤེགས་བདེ་བར་གཤེགས་པ་ཡིན་ཏེ། འགྲོ་བ་དོན་གཉེར་གྱི་སྐྱོབ་པ་ཡིན་པའི་ཕྱིར་ཟེར། ད་བདེ་གཤེགས་ཡིན་ཏེ་ཟེར་དུས་བདེ་བར་གཤེགས་པ་ཡིན་ཏེ། འགྲོ་བ་དོན་གཉེར་གྱི་སྐྱོབ་པ་ཡིན་པའི་ཕྱིར་ཟེར། ད་འགྲོ་བ་དོན་གཉེར་གྱི་སྐྱོབ་པ་ཡིན་པའི་ཕྱིར། ད་འགྲོ་བ་དོན་གཉེར་གྱི་སྐྱོབ་པ་ཟེར་དུས་ག་ལ་ཅིག་གི་ངན་སོང་གནས་སྐབས་ངན་སོང་མཐར་ཐུག་ད་ཅིག་གི་གནས་སྐབས་ངན་སོང་ལས་འདྲེན་ཡ། མཐར་ཐུག་དེ་ལ་ཡ་ད་ཅིག་གི་རང་གཅེས་འཛིན་དང་གཞན་རང་གཅེས་འཛིན་དང་བདག་འཛིན་དེ་ཚོ་ལ་ཡ་འདྲེན་ཡ་དེ་ད་ལམ་ཕྱིན་ཅི་མ་ལོག་སྟོན་པའི་ཆ་ནས་ད་སྐྱོབ་པ། སྐྱོབ་པ་ཡིན་པའི་ཕྱིར་ཟེར་བ། སྐྱོབ་པའི་རྟགས་ལས་བདེ་གཤེགས་གྲུབ་པ་དེ་ད་དེ་གྲུབ་པ་རེད་རོ། ད་དེ་རེད། བཅོམ་ལྡན་འདས་སྐྱོབ་པའི་རྟགས་ལས་བདེ་གཤེགས་གྲུབ་པ་དེ་གྲུབ་ནས། ད་དེ་ནས་དེའི་གཞུག་གུ་ལ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་སུ་ལས་ཁྱད་པར་དུ་འཕགས་པ་རེད་ལབ་ཡོང་དུས་ད་དེ་རེད་ཤག་དེ་ཕྱིར་ཕྱི་རོལ་པ་དང་། དེ་ཕྱིར་ཕྱི་རོལ་པ་དང་སློབ། མི་སློབ་པ། མི་སློབ་ལས་ལྷག་དེ་ཡི་ཕྱིར། གཞན་དོན་མཁྱེན་གྱུར་དེ་སྟོན་པ། ད་དེ་གི་བཅོམ་ལྡན་འདས་དེ་སུ་ལས་ཁྱད་པར་དུ་འཕགས་པ་རེད་ཟེར་ན་ཕྱི་རོལ་པ་ལ་ཁྱད་པར་དུ་འཕགས་པ། ཕྱི་རོལ་པ་ཟེར་དུས་ད་ཕྱི་རོལ་པའི་སྟོན་པ་མང་པོ་ཡོད་རེད། དེ་ཚོ་ལས་ཁྱད་པར་དུ་འཕགས་པ་རེད་བ། རེད་བ། ཕྱི་རོལ་པ་སྟོན་པ་ཁྱད་པར་དུ་འཕགས་པ། དེ་ཡིན་དུས་ག་ལ་དེ་རེད་བ། དེ། ད་དེ་ཁྱད་པར་འཕགས་བསྟོད་ནང་ལོགས་ལ་ཡོད་རེད། རེད་བ། ཁྱད་པར་འཕགས་བསྟོད་སློབ་དཔོན་ཐོ་ཅོའི་སྒྲུབ་བྱེད་ཀྱི་ཁྱད་པར་འཕགས་བསྟོད་ནི་ག་རེ་ཟེར་ན། བདག་ནི་སྟོན་པ་གཞན་སྤངས་ཤིང་། བཅོམ་ལྡན་ཁྱོད་ལ་སྐྱབས་སུ་མཆི། ཅི་ཕྱིར་སླད་དུ་ཞེ་ན་ཁྱོད། སྐྱོན་མི་མངའ་ལ་ཡོན་ཏན་ལྡན་གསུངས་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ། ང་ཕྱི་རོལ་པའི་སྟོན་པ་སྤང་གི་ཡིན། ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན། སྐྱབས་སུ་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། ཕྱི་རོལ་པའི་སྟོན་པ་ལ་སྐྱོན་འདུག་ཁྱེད་རང་ལ་སྐྱོན་མི་འདུག་ཡོན་ཏན་འདུག་བྱས་ནས་ད་སྐྱོན་གྱི་ཆ་མེད་པ་ཡོན་ཏན་གྱི་ཆ་ཡོད་པ་ཡིན་ཙང་ཕྱི་རོལ་པའི་སྟོན་པ་ལས་ཁྱད་པར་དུ་འཕགས་པ། འོ་ད་འདི་གསུང་དགོས་རེད་བ། ཕྱི་རོལ་པ་ལས་ཁྱད་པར་དུ་འཕགས་པ་དེ་བྱས། དེ་ནས་རང་སྡེ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ཆ་ནས་ཡིན་ན་ཡང་ཉན་ཐོས་རང་རྒྱལ་སློབ་པ། སློབ་པ་འཕགས་པ། མཐོང་ལམ། སྒོམ་ལམ། མི་སློབ་པ། དགྲ་བཅོམ་པ། དེ་ཚོ་ལས་ཁྱད་པར་དུ་འཕགས་པ་རེད། རིམ་པ་བཞིན་དུ་ཁྱད་པར་དུ་འཕགས་པའི་ཕྱིར། ཁྱད་པར་དུ་འཕགས་ཏེ་གནས་ལུགས་ཇི་ལྟ་བ་བཞིན་མཁྱེན་པ་བརྟན་པ་མ་ལུས་པ་མཁྱེན་པ། དེ་ནས་སྐྱོན་གྱི་ཆ་མེད་པ་ཡོན་ཏན་གྱི་ཆ་ཀུན་རྫོགས་པ་ཡིན་ཙང་དེའི་ཁྱད་པར་དུ་འཕགས་པ། ཁྱད་པར་དུ་འཕགས་པ་དེ་ཡི་ཕྱིར། དེ་ཡི་ཕྱིར་ཟེར་དུས་ད་རྒྱུ་མཚན་དེ་ཡི་ཕྱིར། དེ་འདྲའི་གི་ཁྱད་པར་དུ་འཕགས་ཡག་དེ་རྒྱུ་མཚན་ག་རེ་ལབ་ན། གཞན་གྱི་དོན་དུ་མ་ལུས་པ། ད་མཁྱེན་པ། གཞན་གྱི་དོན་དུ་མ་ལུས་པ་ལ་མཁྱེན་གྱི་ཡོད་རེད། གཞན་གྱི་དོན་དུ་ཆོས་ཀྱི་གནས་སྟངས་ཇི་མ་ཞིག་དེ་མཁྱེན་གྱི་ཡོད་རེད། མ་ལུས་པ་མཁྱེན་གྱི་ཡོད་རེད། ད་གཞན་གྱི་དོན་དུ་མཁྱེན་པ་མ་ལུས་པ་མཁྱེན་ཡག་དེ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་འདྲ་བོ་སྔོན་དུ་ག་རེ་གསུངས་རེད་ཟེར་ན། བརྩེ་བ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཉིས་སྔོན་དུ་གསུངས་པ་རེད། རེད་བ། མཁྱེན་པ་དང་བརྩེ་བ་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས། ད་དེ་བདེ་གཤེགས། སྐྱོབ་པའི་རྟགས་ལས་བདེ་གཤེགས་གྲུབ། བདེ་གཤེགས་ཀྱི་རྟགས་ལས་དེ་ནས་ག་རེ་གྲུབ་སོང་། བདེ་གཤེགས་ཀྱི་རྟགས་ལས་སྟོན་པ་དང་བརྩེ་བ་དེ་གྲུབ་ཀྱི་འདུག་བ། རེད་བ། ད་དེ་འདྲ་བའི་གི་མཁྱེན་པ་བླ་ན་མེད་པ། ད་ལྟ་དེ་ཕྱི་རོལ་པ་དང་ཉན་ཐོས་རང་རྒྱལ་དགྲ་བཅོམ་པ་དང་སློབ་པ་འཕགས་པ་དང་དགྲ་བཅོམ་པ་ལས་ཁྱད་པར་དུ་འཕགས་པ་དེའི་ཕྱིར། ད་གཞན་གྱི་དོན། དཔེ་དེ་གཞན་གྱི་དོན་མ་ལུས་པ་མཁྱེན་པ་ཡིན་རེད། ད་གཞན་གྱི་དོན་མ་ལུས་པ་མཁྱེན་པ། གཞན་གྱི་དོན་མ་ལུས་པ་མཁྱེན་པ་དེ་ཡོང་ཡག་དེ་ག་ནས་ཡོང་གི་ལབ་ན། བརྩེ་བ་སྒོམ་པ་དང་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་པ་ལ་བརྟེན་ཡོང་གི་ཡོད་པ་ཡིན་དུས་ད། བདེ་གཤེགས་ཀྱི་རྟགས་ནས་སྟོན་པ་དང་། ག་ས་བརྩེ་བ་གྲུབ། དེ་གསུང་གི་ཡོད་རེད་བ། གཞན་དོན་མཁྱེན་ཕྱིར། གཞན་དོན་མཁྱེན་གྱུར་དེ་སྟོན་པ་ཟེར་དུས་དེ་སྟོན་པ་ལབ་དུས་ག་ལ་ད་ཡ་གི་རྒྱུ་དེ་གསུང་གི་ཡོད་རེད། བསམ་པ་ཕུན་སུམ་ཚོགས་པ་དང་སྦྱོར་བ་ཕུན་སུམ་ཚོགས་པ་གཉིས་ཡོད་བ། བསམ་པ་ཕུན་སུམ་ཚོགས་པ་ཟེར་དེ་སྙིང་རྗེ་སྒོམ་ཡ་དེ་རེད། སྦྱོར་བ་ཕུན་སུམ་ཚོགས་པ་ཟེར་ནས་སྟོན་པ་ཞེས་པའི་སྐབས་ནས་བསྟན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ད་དེ་གཉིས་གཉིས་ཐབས་ཤེས་གཉིས་དེ་གོམས་པ་སྔོན་དུ་སོང་བའི་ཕྱིར། ད་བྱས་ཙང་བདེ་གཤེགས་ཀྱི་རྟགས་ཀྱིས་བདེ་བར་གཤེགས་པ་ད་ཅིག་གིས་གཞན་གྱི་དོན་དུ་མ་ལུས་པ་མཁྱེན་པ་ཡིན་ཏེ། གཞན་གྱི་དོན་དུ་མ་ལུས་པ་མཁྱེན་པ་ཡིན་པའི་རྟགས་ལ་བརྟེན་ནས་དེ་ནས་དེ་གི་སྔོན་དུ་སོང་བ་དེ་ག་རེ་རེད་ལབ་ན། བསམ་པ་ཕུན་སུམ་ཚོགས་པ་དང་སྦྱོར་བ་ཕུན་སུམ་ཚོགས་པ་སྔོན་དུ་སོང་བའི་ཕྱིར། ད་དེ་གི་ལུགས་འབྱུང་གི་ཐོག་ནས་སྟོན་པ་དེ་ཚད་མའི་སྐྱེས་བུ་སྒྲུབ་ཡ་དང་ལུགས་ལྡོག་གི་ཐོག་ནས་སྟོན་པ་ཚད་མ་སྒྲུབ་པ་ཟེར་གཉིས་འགྲོ་རེད་རོ། འོ་ད་དེ་ཡིན་དུས་དེ་རྩ་བ་དེ་བར་དུ་བཞག་པ་རེད་བ། 260། ཉིས་བརྒྱ་ག་ཚོད་རེད། ཉིས་བརྒྱ། ཉིས་བརྒྱ། ཉིས་བརྒྱ་ག་རེ་རེད་ད་དེ། 83།